ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྲོ་བ་ཟེར་མཁན་དེ་བླ་མ་ལ་རག་ལས་པ་རེད། དཔེར་ན་བླ་མ་བསྟེན་ཚུལ་ཚུལ་བཞིན་དུ་བྱས་པ་ཡིན་ན་ཞར་དང་ཞོར་ལ་ས་ལམ་ཐམས་ཅད་གོང་འཕེལ་སྒོམ་རྒྱག་མི་དགོས་པ་བྱས་ནས་འཕེལ་ནས་འགྲོ་གི་རེད་ཟེར། སྒོམ་རྒྱག་མི་དགོས་བྱས། སྒོམ་རྒྱག་མཁན་ཅིག་དང་བླ་མ་ཚུལ་བཞིན་དུ་བས་སྲི་ཞུ་བཀུར་སྟི་ལ་སོགས་པ་ཚོ་བྱེད་པའི་མཁན་ཅིག་ཡིན་ན་དེའི་རྟོགས་པ་དེ་མྱུར་བ་ཡོང་གི་ཟེར། ཕ་མ་དཔེར་ན་ཇོ་བོ་རྗེའི་སྐུ་མདུན་ལ་ནི་རྒྱལ་བ་འབྲོམ་སྟོན་པ་ཅིག་རྣལ་འབྱོར་པ་ཆེན་པོ་ཅིག་ཨ་མའི་བྱང་ཆུབ་རིན་ཆེན་ཅིག་དེ་ཚོ་ཚང་མ་ཐམས་ཅད་ཇོ་བོ་རྗེ་མཇལ་ཁ་ཕེབས་པ། ཇོ་བོ་རྗེ་ལ་ཆོས་ཞུ་ཁ་ཕེབས་པ་དང་། ཇོ་བོ་རྗེའི་སློབ་མ་ཡིན་པ་གཅིག་པ་གཅིག་རྐྱང་རེད་བ། རྣལ་འབྱོར་པ་ཆེན་པོ་ཡིན་ན་ནི་སྒོམ་སྒྲུབ་རྐྱང་རྐྱང་མཛད་ནས་རི་ཁྲོད་དབེན་པའི་གི་གནས་འགྲིམ་བྱས་ནས་བཞུགས་ནས་སྦྱིན་བདག་ཇོ་བོ་གིས་གནང་དགོས་རེད། འཚོ་བ་ཚང་མ་ཐམས་ཅད་ཇོ་བོ་རང་གིས་གནང་དགོས་རེད། བཞེས་ཡས་ཀྱི་ནི་ཟས་གོས་ཚང་མ་ཐམས་ཅད་གང་ག་ཇོ་བོ་གིས་གནང་སྒོམ་རྒྱབ་ནས་བཞུགས་དགོས་རེད། ནི་རྒྱལ་བ་འབྲོམ་སྟོན་པ་ནི་ལོ་ཙཱ་མཛད་བྱས་ནས་ཇོ་བོ་ག་པར་ཕེབས་ས་ནས་ལོ་ཙཱ་མཛད་ནས་ཇོ་བོ་ནི་སྐད་སྒྱུར་དགོས་རེད་བ། འོ་སྐད་སྒྱུར་དེ་འབྲོམ་སྟོན་པ་གིས་གནང་། ཨ་ནི་ཕྱག་དཔེ་དེ་ཚོ་མཛད་དེ་སྐོར་ལ་ཡང་ད་ག་ནང་བཞིན་ཡི་གེ་བྲིས་ཡ་ལ་སོགས་པ་གང་ཡོད་ལྟ་བུ་མཛད་བྱས་ནས་ཁྱོན་ནས་སྒོམ་རྒྱག་ལོང་འདུག་པ་ཅིག་བྱུང་ཡོད། ཨ་མའི་བྱང་ཆུབ་རིན་ཆེན་ནི་ཇོ་བོ་གི་མ་འཇིགས་བྱས་བྱས་ནས། ཇ་བསྐོལ་ཡ་དང་ཁ་པར་བཟོ་ཡ་ལ་སོགས་པ་རྐྱང་རྐྱང་བྱས་ནས་བཞུགས་པ་མ་གཏོགས་སྒོམ་ཉི་མ་གཅིག་རྒྱག་རྒྱུ་བྱུང་ཡོད་མ་རེད། དེ་སྐད་བྱེད་རྒྱུ་མ་བྱུང་བ་རེད། དེ་ས་མཚམས་ཅིག་རེ་བལྟས་ནས་སེམས་ལ་སྣང་སྟོང་དེ་འདྲ་དྲན་ནས་ཨ་མའི་བྱང་ཆུབ་རིན་ཆེན་གྱིས་ད་ང་ཚོ་གང་ག་ཇོ་བོ་སྐུ་མདུན་ལ་ཆོས་ཞུ་ག་ཡོང་པ་འདྲ་འདྲ་རེད་ཟེར། རྣལ་འབྱོར་པ་ཆེན་པོ་ཡིན་ན་བས་སྒོམ་རྐྱང་རྐྱང་བྱས་ནས་ཆོས་ཤ་སྟག་བྱས་ནས་བསྡད་རྒྱུ་བྱུང་སོང་། ང་ནི་ཆོས་སྣ་ཁ་གཅིག་བྱེད་རྒྱུ་བྱུང་མ་སོང་། ད་ལྟ་ཡོད་པ་དུ་བས་ཇོ་བོ་གིས་ནི་མ་འཇིགས་བྱས་བྱས་ནས་ཇོ་བོ་གི་ཞལ་ལག་བཟོ་དགོས་རེད་བ། དེ་རྐྱང་རྐྱང་བྱས་ནས་ད་ལྟ་ཡོད་པ་དུ་ལས་སོང་སོང་སོང་རྣམས་ཀྱི་རྟོག་པ་དེ་འདྲ། རྟོག་པ་ངན་པ་རྣམས་དེ་འདྲ་ཅི་ཡིན་པས། ང་རྣལ་འབྱོར་པ་ཆེན་པོ་གིས་དེ་འདྲ་ཞིག་བྱས་བྱས་ནས་ང་ཚོ་ཇོ་བོ་རྗེ་སྐུ་མདུན་ཡོང་པ་གཅེས་པ་རེད་དེ། ཡིན་ནའི་ང་ལ་ནི་ཇོ་བོ་གིས་ཆོས་དང་ཟང་ཟིང་གཉིས་ཀ་བས་གནང་བྱས་ནས་ཐུགས་རྗེའི་སྒོ་ནས་བས་ཞེ་དྲག་བསྐྱངས་ནས་ང་ཆོས་བྱེད་ཀྱི་ར། ཟང་ཟིང་ཚང་མ་ཐམས་ཅད་ཇོ་བོ་གིས་གནང་དེ་འདྲ་བྱས་སོང་། ང་བས་ཞེ་པོ་ཅིག་ཡག་པོ་རེད་ཤག་བསམ་ས་འདྲ་མི་ཅིག་དེ་དགོངས་དགོས་མི་རེད། དེ་དགོངས་དུས་ནི་ཇོ་བོ་གིས་མངོན་པར་ཤེས་པ་མཁྱེན་བྱས་ནས་རྒྱལ་བ་འབྲོམ་སྟོན་པ་བྱས། ང་དང་ནི་བྱས་བྱས་ནས་རྣལ་འབྱོར་པ་ཆེན་པོ་བྱས། ཨ་མའི་བྱང་ཆུབ་རིན་ཆེན། དེ་གསུམ་པོ་དེ་མཉམ་དུ་སྐད་གཏོང་བྱས་ནས་ཁོ་ཚོ་གསུམ་པོ་དེ་རྟོགས་པ་འགྲན་བསྡུར་གནང་བ་ཡིན། རྟོགས་པ་འགྲན་བསྡུར་བྱེད་དུས་སྐོར་ལ་ནི་རྒྱལ་བ་འབྲོམ་སྟོན་པ་དང་ཁ་གཏད་བཅག་ཐུབ་ཡ་ཁྱོན་ནས་ཡོད་མ་རེད་བ། རྒྱལ་བ་འབྲོམ་སྟོན་པ་སུས་ཁོང་ཁ་གཏད་ཆོག་གི་མ་རེད་བ། སུས་ཁོང་ཁ་གཏད་མ་ཆོག་པའི་ཐོག་ལ་ཨ་མའི་བྱང་ཆུབ་རིན་ཆེན་དང་རྣལ་འབྱོར་པ་ཆེན་པོ་གཉིས་རྟོགས་པ་འགྲན་དུས་སྐོར་ལ་ཨ་མའི་བྱང་ཆུབ་རིན་ཆེན་རྟོགས་པ་ཞེ་དྲག་མཐོ་བྱུང་། རྣལ་འབྱོར་པ་ཆེན་པོ་རྟོགས་པ་དམའ་བྱུང་། མི་ཚེ་ཁོ་རང་སྒོམ་བརྒྱབ་ནས་བཞུགས། ཇོ་བོ་གིས་ཆོས་དང་ཟང་ཟིང་གཉིས་ཀ་གནང་བ་རེད་དེ། དེ་རྟོགས་པ་དེ་ཨ་མའི་བྱང་ཆུབ་རིན་ཆེན་རྒྱུད་མ་ཟིན་པ་རེད། ཨ་མའི་བྱང་ཆུབ་རིན་ཆེན་སྒོམ་རྒྱག་རྒྱུ་བྱུང་ཡོད་མ་རེད། དེ་རྒྱུད་དེ་ཇོ་བོ་གིས་གཡོག་པོ་ཤ་སྟག་བརྒྱབ་ནས་ཞུས་པ་རེད། དེ་རྟོགས་པ་གོང་ནས་གོང་འཕེལ་དུ་ཡར་འཕེལ་ཕྱིན། རྟོགས་པ་མཐོ་བ་བྱུང་ཡིན་པ་རེད། ཨ་ཙ་ཨ་ནི་ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྲོ་བ་ཟེར་མཁན་དེ་དེ་འདྲ་ཅིག་ལ་ཟེར་བ་རེད། དཔེར་ན་རྒྱལ་བ་འབྲོམ་སྟོན་པ་ནི་ཇོ་བོ་རྗེ་སྐུ་བགྲེས་སོང་སྐབས་ལ་སྐུ་ཡར་བགྲེས་ཁ་ཐུག་ལ་ཕྱག་ཚོམ་གནང་བྱས་ནས་ག་པ་ཀོ་གཟིམ་ཆུང་ཁོ་རང་ནས་ཕྱག་ཚོམ་གནང་དུས་སྐབས་ལ། རྒྱལ་བ་འབྲོམ་སྟོན་པ་ཙོག་ཙོག་ཁྱོན་ནས་མེད་པ་བྱས་ནས་ཕྱག་ཅིག་ཡར་བཞེས་བྱས་ནས་ནི་ཆུ་ལོག་མར་སྐྱེལ་ཁ་ཕེབས་གོ། དེ་སྐྱེལ་ཁ་ཕེབས་དུས་སྐབས་ལ་ནི་རྟོགས་པ་དེ་ཆུ་ལོག་སྐྱེལ་ཁ་ཕེབས་པ་དང་མཉམ་དུ་ཁྱེར་བྱས་ནས་མངོན་པར་ཤེས་པ་བྱ་རྒོད་ཀྱི་ནི་ཉིན་ལམ་18་བར་དུ་འགོར་ཡས་ཀྱི་ས་ཆ་དེ་ཚུན་ཆད་ཀྱི་སྲོག་ཆགས་གྲོག་པོ་ཡན་ཆད་ཀྱི་སེམས་ཀྱི་རྒྱུ་བ་ཕྲ་མོ་ཡན་ཆད་ཤེས་མཁན་གྱི་མངོན་པར་ཤེས་པ་དེ་ཚོ་བས་བར་གྱིས་མཐོང་སྟེ། མངོན་ཤེས་དེ་འདྲ་བས་སྒྲོན་མེ་འོད་ཀྱི་དེ་འདྲ་མཐོང་ཡ་དང་། ཨ་ནི་དགེ་བཤེས་གཞོན་ནུ་ཡོད་དེ་དགེ་བཤེས་སྤྱན་སྔ་གི་སློབ་མ་རེད། ང་ཚོ་དེ་འདུག་ཨང་། གྲུབ་པའི་དབང་ཕྱུག་ཆེན་པོ་ཚུལ་སྒྲིབ་པ་བཤེས་གཉེན་ཚུལ་བཞིན་བསྟེན་ཚུལ་གཞོན་ནུ་འོད་ཟེར། དགེ་བཤེས་གཞོན་ནུ་འོད་ཟེར་མཁན་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་ནང་ནས་བཤེས་གཉེན་བསྟེན་ཚུལ་གཞན་དང་མི་འདྲ་ཞིག་རེད། ཐོག་མར་ཨ་ནི་དགེ་བཤེས་སྟོན་ལུང་པའི་སློབ་མ་རེད། དགེ་བཤེས་སྟོན་ལུང་པ་གིས་དགེ་བཤེས་སྤྱན་སྔ་ལ་ཞབས་ཞུ་བྱེད་ཀྱི་ཡར་ཕེབས་པ་རེད་ད། དགེ་བཤེས་གཞོན་ནུ་འོད་དེ་དགེ་བཤེས་སྤྱན་སྔ་ལ་ཡར་ཕེབས་བྱས་ནས་ཁྱེད་རང་གིས་ཞབས་ཞུ་བྱེད་རོགས་གྱིས་ཟེར་ནས། དགེ་ཕྲུག་ལ་ཡར་ཕེབས་ནས་དཔེ་ཞེ་པོ་ཅིག་ཞབས་ཞུ་ཡག་པོ་ཞེ་པོ་ཅིག་གནང་གི་ཡོད་རེད། དཔེར་ན་མཎྜལ་ཕེབས་དུས་སྐབས་ལ་མཎྜལ་ཡི་ལྕགས་རིའི་སྐུ་ཚང་ཡར་བཤིག་ནས་བཞག་བྱས་ནས་དགེ་བཤེས་སྤྱན་སྔ་གིས་གསུང་བྱོན་ནས་ད་ག་ལམ་སང་དེ་བཞག་ནས་ལམ་སང་ཕེབས་ནས་ཞབས་ཞུ་བྱས་མ་ཐག་ཨ་ལས་དང་པོ་མཎྜལ་ཕེབས་དེ་ནས་གཞི་ནས་འགྲོ་བ་དེ་འདྲ་བྱེད་ཀྱི་མེད་པ་རེད། དགོངས་ལུགས་ཁྱོན་ནས་མེད་བྱས་ནས་དགེ་བའི་བཤེས་གཉེན་གྱི་བཀའ་དེ། མེད་བྱས་ནས་དགེ་བའི་བཤེས་གཉེན་གྱི་བཀའ་དེ། ཨ་ནི་བཤེས་གཉེན་དེ་དག་ལ་བས་དམིགས་བྱས་ནས། རང་ལ་ཞལ་བསྟན་ནས་བཞུགས་བསྡད་ཀྱི་བཤེས་གཉེན་དེ་དག་ལ་དམིགས་བྱས་ནས་ཨ་ནི་རང་གི་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་པོ་དེ་བསམ་བློ་བཏང་ནས་བཤེས་གཉེན་བསྟེན་པ་ཡིན་ན་ཨ་ནི་ཡོན་ཏན་ཡོན་ཏན་མ་གཏོགས་སྐྱོན་ཡོང་གི་མ་རེད་བ། བཤེས་གཉེན་མ་བསྟེན་ན་ནི་མ་བསྟེན་པའི་སྐྱོན་ཅིག་ཡོད་རེད་བ། བསྟེན་པ་ཡིན་ན་བསྟེན་པའི་ཡོན་ཏན་ཅིག་ཡོད་རེད་བ། ད་དུང་ཡོན་ཏན་བརྒྱད་པོ་དེ་བསམ་བློ་གཏོང་། རང་གི་ཚེ་འདིའི་བྱ་བ་དེ་ནི་རང་གི་མིག་ལྟ། ང་ལག་པ་ཡི་སྒོ་ཁྱུད་བཏང་ནས་བྱེད་ཆོག་གི་དེ་འདྲ་ཡིན་པ་ཡིན་ན་ཡང་གཞན་ལ་བརྟེན་ནས་བྱེད་དགོས་ཀྱི་ཡོད་ན། གཞན་གཅིག་ལ་སློབ་དགོས་ཀྱི་ཡོད་ན་སྔར་འགྲོ་མ་མྱོང་ས། བདག་ཅག་ནི་ངན་སོང་ནས་འོང་མ་ཐག་པ་སྔར་འགྲོ་མ་མྱོང་ས། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དུ་འགྲོ་བ་ལ་ད་ནི། སློབ་མཁན་མེད་པ་བྱས་ནས་ནི་བཤེས་གཉེན་གང་ཡང་མེད་པ་བྱས། རང་གཅིག་པུ་བྱས་ནས་འགྲོ་ནི་ལས་རྩ་བ་ནས་ཡོད་མ་རེད་བ། ཚེ་ཡ་ཁྱོན་ནས་མེད་པ་རེད། བཤེས་གཉེན་གྱི་གདམས་ངག་བསྟེན་ནས་གདམས་ངག་ངོ་སྤྲོད་བྱེད་ཀྱི་བྱེད་ཀྱི་བྱས་ནས་འགྲོ་དགོས་རེད་བ། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བཤེས་གཉེན་ཟེར་མཁན་དེ་དུས་རྟག་ཏུ་བསྟེན་དགོས་རེད་མ་གཏོགས་སྐབས་འགའ་ཤས་འགའ་ཤས་ལ་བསྟེན་སྐབས་འགའ་ཤས་འགའ་ཤས་ལ་མ་བསྟེན་ན་ཅིག་འགྲིག་མ་རེད་བ། ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོས་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད། སངས་རྒྱས་སངས་རྒྱས་ག་ལ་ག་གང་ཟག་ཅིག་ཡོད་པ་ཡིན་དེ་མ་བརྟགས་མོ་མེད་ཟེར། དང་པོ་ནས་ཆོས་འབྲེལ་མ་ཞུ་གོང་ནས་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་ཡག་པོ་བྱེད་དགོས་རེད། བརྟག་དཔྱད་ཡག་པོ་བྱས་ནས་བརྟགས་ནས་བསྟེན་ནས་བཟུང་སྟེ་ཨ་ནི་ཁྱོན་ནས་བསྟེན་ཚུལ་ལོག་བྱེད་དགོས་མ་རེད། ཚུལ་བཞིན་དུ་བསྟེན་དགོས་རེད། དེ་ཚུལ་བཞིན་དུ་བསྟེན་པ་ཡིན་ན། ཚེ་འདི་ལ་ཨ་ནི་བླ་མ་ཐ་མལ་པ་རང་དང་རང་ཉིད་ཀྱི་མ་གཏོགས་མི་རྙེད་པ་ཡིན་ནའི་དེ་ལ་བསྟེན་ཚུལ་ཚུལ་བཞིན་དུ་བྱས་པ་ཡིན་ན་སྐྱེ་བ་ནས་ཚེ་རབས་བར་དུ་རྗེ་བཙུན་འཇམ་དཔལ་དབྱངས་ལྟ་བུ་གི་བཤེས་གཉེན་རྙེད་ཅིང་དེ་ལྟ་བུ་ལ་ནི་བསྟེན་ཡག་གི་རྟེན་འབྲེལ་འགྲིག་ཐུབ་རེད། ད་ལྟ་བླ་མ་ཡག་པོ་ཞེ་པོ་ཞིག་བྱུང་པ་ཡིན་ནའི་སོ་སོའི་བསྟེན་ཚུལ་ཚུལ་བཞིན་དུ་མ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ནང་བཞིན་བཤེས་གཉེན་དེ་ཨ་ནི་སྡུག་རུ་སྡུག་རུ་འགྲོ་ནས། བཤེས་གཉེན་དེ་ག་རེ་བྱས་ན་གྲ་མ་འགྲིག་རྐྱང་རྐྱང་དོན་དུ་བྱས། བླ་མ་དང་སློབ་མ་བར་དུ་བས་གྲ་མ་འགྲིག་དོན་བྱས་ནས་དེ་འདྲའི་ཤ་སྟག་ཅིག་ཡོང་གི་རེད་ཟེར་གསུངས་པ་རེད། ད་ནས་བཟུང་ལ་བླ་མ་གུས་བྱ་ཟེར་དུས་མ་འོངས་བླ་མས་མི་ཕོངས་ཆོས་ཉིད་ཟེར། མ་འོངས་པ་ལ་བླ་མས་ཕོངས་མ་རེད་པ།